ན་ཡ་རྫ་མགོ་ནས་བསྒྲིགས་པ་ནང་བཞིན། སེང་གེ་རི་མགོ་ནས་ཤར་བ་ནང་བཞིན། ཁོང་རྣམ་པ་ཚོ་སུ་རེད་དམ། ཁོང་རྣམ་པ་ཚོ་ནི་ཁམས་པའི་བརྙན་འཕྲིན་ཁང་གི་མདོ་འཛིན་པ་རྒན་བྱམས་པ་རྡོ་རྗེ། བོད་ཀྱི་ལོང་བའི་ལམ་མཁན་རྒན་ཉི་མ་དབང་འདུས་ལགས། བོད་ཟས་རིག་གཞུང་དང་གཡོ་ཐབས་ཀྱི་ཞིབ་འཇུག་པ་རྒན་ཀརྨ་བདེ་ལེགས་ལགས། བོད་ཀྱི་ལྷ་རིས་སྒྱུ་རྩལ་པ་གྲགས་ཅན་རྒན་ལིག་སྨོན་ལགས། ཁེ་ལས་པ་རིག་པའི་ཁུ་བྱུག་ལགས། རིས་མེད་དགེ་ལས་པ་ཆེན་པོ་མཆོག་སྤྲུལ་བཀྲ་ཤིས་མགོན་པོ་ལགས། བཟོ་རིག་པའི་མཁས་དབང་རྒན་ཨ་ཆུང་རིན་པོ་ཆེ། ཧི་མ་ལ་ཡའི་རིག་མཛོད་ཁང་གི་འགན་འཛིན་པ་དབོན་སྤྲུལ་ཚེ་རིང་རྡོ་རྗེ་མཆོག་ཨེ་འགོག་རང་དོན་པ་རྒན་ཆོས་དཔལ་བཟང་པོ་ལགས། མགོ་ལོག་སྟག་བྲག་དྭ་ཕྲུག་སློབ་གྲྭའི་སློབ་གཙོ་རྟའུ་ཐུབ་བསྟན་ཉི་མ་ལགས། རེབ་གོང་སྐལ་བཟང་མེ་ཏོག་བྱིས་སློབ་ཁང་གི་སློབ་གཙོ། སློབ་གསོ་བ་གླང་ཚང་བསོད་ནམས་རྡོ་རྗེ་མཆོག་ན་གཞོན་ལས་གཏོད་པ་དང་དྲ་གྲགས་སྒང་ལྷ་རྒྱལ་ལགས། ཡུལ་ཤུལ་གདོང་ཚང་གསུང་རབ་རྟེན་མཛོད་ཁང་གི་འགན་འཛིན་རྒན་ཀརྨ་ཆོས་བཟང་ལགས། ཡུལ་ཤུལ་ཟུར་མང་བྱ་བྲག་བཙུན་དགོན་གྱི་བསྟན་པའི་བདག་པོ་བླ་མ་ཆོས་གྲགས་མཆོག་མགོ་ལོག་རྩི་མདའ་དགོན་པའི་འགན་འཛིན་ཨ་ཁུ་སྐྱོད་ཐར་ལགས། ཧི་མ་ལ་ཡ་རིག་གནས་འཕྲིན་སྦྱོར་ཁང་གི་འགན་འཛིན་པ་པད་མ་གཞན་ཕན་ལགས། རྡུང་ལེན་སྒྱུ་རྩལ་པ་དཔའ་ཆེན་རྡོ་རྗེ་ལགས། ཁྲིན་ཏུའུ་ཙན་དན་ཚིག་ཇ་ཁང་གི་འགན་འཛིན་ཆ་ག་ལགས། ཁྲིན་ཏུའུ་ཡི་གེ་ཚང་གི་འགན་འཛིན་རིག་འཛིན་ལགས། ཨེ་འགོག་རང་དོན་པ་བདེ་སྐྱིད་ལགས། བོད་ལུགས་ཐུག་པ་ཁང་གི་འགན་འཛིན་བསོད་ནམས་ལགས། ད་དུང་དཀར་ཟས་བརྒྱ་རྩ་བརྒྱད་ཅེས་པའི་དཔེ་དེབ་ཀྱི་རྩོམ་སྒྲིག་པ་བོད་སྤྱི་དང་ཁོའི་ཆོས་གྲོགས་ཚོ། ད་དུང་གླང་དར་མའི་ཇ་ཆང་ཁང་གི་འགན་འཛིན་ཐུབ་བསྟན་དཀོན་མཆོག་དང་ཁོའི་གྲོགས་པོ་ཚོ་བཅས། སྤྱི་ལོ་2025ལོའི་ཟླ་དང་པོའི་ཚེས་པ་25ཉིན། རྒྱ་ནག་ཁྲིན་ཏུའུ་གྲོང་ཁྱེར་གྱི་གླང་དར་མའི་ཇ་ཆང་ཁང་ནས་གདན་གཅིག་ཏུ་འཛོམས་སོང་། གླང་དར་མའི་ཇ་ཆང་ཁང་ནི། ཁྲིན་ཏུའུ་གྲོང་ཁྱེར་རྒྱ་སྐད་ཀྱི་ལོ་མ་ཇ་རུ་གོང་ཁྲང་ཟེར་སའི་རྩ་གསུམ་པ་ལ་ཡོད་པ་དང་། དེ་ན་ཡོད་པའི་ཨོ་རུ་མ་ཞེས་པའི་ཚོང་ར་ཆེན་པོ་དེ་གི་སྒོ་ཁ་ནས་ཕར་བལྟས་པ་ཡིན་ན་ཏག་ཏག་མཐོང་ཐུབ་པ་རེད་ཤག་ཉིན་མོ་འདི་ལ་མཁས་པ་དང་དགེ་རྒན་འདི་འདྲའི་མང་པོ་མཉམ་གཅིག་ཏུ་འཛོམས་ནས་གླང་དར་མའི་ཇ་ཆང་ཁང་གི་སྒོ་འབྱེད་གནང་སོང་། མ་ཟད་དཀར་ཟས་བརྒྱ་རྩ་བརྒྱད་ཅེས་པའི་གཡོ་སྒྱུར་ལག་དེབ་ཀྱི་དབུ་འབྱེད་གནང་སོང་། ཁོང་རྣམ་པས་གླང་དར་མའི་ཇ་ཆང་ཁང་གིས་ཕུལ་བའི་ཚིག་ཇ་དང་ཇ་རིགས་འདྲ་མིན་གྱི་རོ་བཅུད་མྱོང་ཞོར། བོད་ཟས་སྣ་ཚོགས་ཀྱི་བྲོ་བ་མྱོང་ཞོར། ལྗང་མདོག་འགུལ་སྐྱོད་ཟམ་མི་གླིང་ནས་བརྩམས་གནང་བའི་དཀར་ཟས་བརྒྱ་རྩ་བརྒྱད་ཅེས་པའི་དཀར་ཟས་དེབ་འདི་ཞིབ་ཀློག་གནང་བའི་ཞོར་དུ། བོད་ཟས་རིག་གནས་དང་བོད་ཟས་གཡོ་སྒྱུར་ལག་རྩལ་གྱི་འདས་པའི་ལོ་རྒྱུས་གླེང་སོང་། ད་ལྟའི་གནས་སྟངས་གསུངས་སོང་། མ་འོངས་པའི་འཕེལ་ཕྱོགས་བསྟན་སོང་། མ་ཟད་བོད་ཀྱི་ཟས་ཁང་ཁག་གི་བདག་གཉེར་འཐུས་ཚང་དུ་གཏོང་ཐབས། བོད་ཟས་ཀྱི་ཐོན་ཁུངས་སྲུང་ཉར་བྱ་ཐབས། རྒྱུ་ཆ་གཙང་དག་བྱེད་སྟངས། གཙང་སྦྲ་དང་ཞབས་ཞུ་མཐོར་འདེགས་བྱེད་ཕྱོགས་ལ་སོགས་པ་ལ་ལམ་སྟོན་གནད་དུ་སྨིན་པ་གནང་སོང་། ལྗང་མདོག་དཀར་ཟས་ཚང་ཡིན་ན་ཡང་འདྲ། གླང་དར་མའི་ཇ་ཆང་ཁང་ཡིན་ན་ཡང་འདྲ། ཁོང་རྣམ་པས་དེ་རིང་འདིར་གནང་བའི་བཀའ་སློབ་ལམ་སྟོན་དེ་དག་མགོ་བཀྲ་ཤིས་པའི་ལམ་སྟོན་ཞིག་ཏུ་གྱུར་ཡོད་པ་མ་ཚད། བཀའ་སློབ་དེ་དག་གི་ནང་དོན་ལག་ལེན་དུ་བསྟར་རྒྱུ་ནི་རྒྱུན་རིང་གི་འགན་འཁྲི་ཆེན་པོ་ཞིག་ཏུ་ཆགས་སོང་། བརྩེ་བའི་སྐུ་མགྲོན་རྣམ་པ་ལྷན་རྒྱས། གླང་དར་མའི་ཇ་ཆང་ཁང་ལ་བོད་ཟས་སྣ་ཚོགས་དང་ཚིག་ཇ་སྣ་ཚོགས། ཇ་དང་ཆང་རག་སོགས་བཏུང་རིགས་འདྲ་མིན་སྣ་ཚོགས་ཡོད་པས། ཁྱེད་ཅག་ནམ་རྒྱུན་ཕེབས་ནས་རོལ་མྱོང་མཛད་རྒྱུ་མ་ཟད། དུས་དང་རྣམ་པ་ཀུན་ཏུ་གླང་དར་མའི་ཇ་ཆང་ཁང་ལ་ལྟ་སྐུལ་དང་ཡོ་བཅོས་ཀྱི་དགོངས་འཆར་གནང་བ་ཞུ། མ་ཟད་དཀར་ཟས་བརྒྱ་རྩ་བརྒྱད་ཅེས་པའི་དཔེ་ཆ་འདིའི་ནང་དུ་བོད་ཀྱི་སྲོལ་རྒྱུན་གྱི་ཟས་རིགས་འདྲ་མིན་སྣ་ཚོགས་དང་། དེང་དུས་ཀྱི་ཚོད་མའི་རིགས་འདྲ་མིན་སྣ་ཚོགས། བྲོ་རིགས་འདྲ་མིན་སྣ་ཚོགས་ཀྱི་བཟོ་སྟངས་བོད་ཡིག་དང་བོད་སྐད་ཀྱི་ལམ་ནས་སྟབས་བདེ་པོའི་ལམ་ནས་བྲིས་ཡོད་པས། དགོས་མཁོ་ཡོད་པ་ཚོས་མངགས་ཉོ་གནང་བར་ཞུ། གོང་གི་མཁས་པ་དང་རྒན་ལགས་རྣམ་པས་གླང་དར་མའི་ཇ་ཆང་ཁང་དུ་གནང་བའི་གསུང་བཤད་གལ་ཆེན་ཁག་རྗེས་སུ་རིམ་བཞིན་གླང་དར་མའི་ཇ་ཆང་ཁང་གི་འཕྲིན་ཕྲན་བརྙན་ལམ་དང་འདར་དབྱངས་ཀྱི་ལམ་ནས་སྤེལ་རྒྱུ་ཡིན་པས། རྣམ་པ་ཚང་མས་དེ་དག་ལ་དོ་ཁུར་གནང་བ་ཞུ།